ན་མི་དགའ་སྨད་ན་དགའ་ཟེར། བསྟོད་ན་མི་དགའ་ངས་སྨད་ན་དགའ་ཟེར་དགོས་ག་རེ་ཟེར་ན། བསྟོད་ན་སྔོན་ཆད་བསོད་ནམས་ཟད་ཟེར། མི་གཞན་མ་གིས་བསྟོད་བསྔགས་ཕུལ་བ་དང་སོ་སོ་ལ་གཏམ་སྙན་པོ་བསྐུར་བ་ཡར་ཡར་ཟེར་བས་ཞེ་དྲག་དེ་བྱས་པ་ཡིན་ན་སྔོན་ཆད་ཀྱི་བསོད་ནམས་ཟད་འགྲོ་རེད། བསོད་ནམས་ཟད་འགྲོ་ཟེར། སྨད་ན་རང་གི་མི་གཞན་མ་གིས་རང་ལ་སྨད་པ་ཡིན་ན་དགའ་བྱ་རེད་བ། དགའ་དགོས་ག་རེ་ཟེར་ན་སྨད་ན་ནི་ལས་ངན་འབྲས་བུ་ཟད། མི་གཞན་མ་གིས་གཤེ་གཤེ་གཏོང་བ་རང་ལ་ཚིག་རྩུབ་སྨྲས་པ། སྡུག་རུས་ངན་ཟེར་དེ་འདྲ་ལབ་པ་ཡིན་ན་སྔོན་གྱི་བསགས་པའི་ལས་ཀྱི་འབྲས་བུ་དེ་ཟད་འགྲོ་རེད་བ། སྔོན་གྱི་བསགས་པའི་ལས་ཀྱི་འབྲས་བུ་ཟད་པ་ཡིན་ཙང་རང་ལ་ཁེ་བཟང་ཆེན་པོ་ཅིག་ཐོན་པ་རེད་བ། མི་གཞན་གྱིས་བསྟོད་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན་གྱོང་ཆེན་པོ་ཅིག་རག་གི་རེད། ཁེ་བཟང་དེ་མ་བྱུང་བ་ཅིག་གྱོང་ཆེན་པོ་ཅིག་རག་གྱོང་ག་འདྲ་རག་གི་རེད་ཟེར་ན་བསོད་ནམས་ཀྱི་འབྲས་བུ་དེ་ཟད་འགྲོ་གི་རེད། བསོད་ནམས་འབྲས་བུ་ཟད་པ་ཡིན་ན་དེ་ནི་ང་ཚོ་གྱོང་ཆེན་པོ་ཞེ་དྲག་རེད་བ། ད་ལྟ་ང་རང་ཚོ་དངུལ་སྒོར་མོ་100་200་ལ་ཅིག་མེ་ཕོག་འགྲོ་བ་ཡིན་ལས་ཞེ་དྲག་པའི་ཕངས་སེམས་ཞེ་དྲག་སྐྱེ་གི་རེད་བ། དེ་ལས་ལྷག་ཙམ་ཅིག་བསོད་ནམས་ཀྱི་འབྲས་བུ་ཟད་པ་ཡིན་ན་ཨ་ནི་ཚེ་ཕྱི་མ་པའི་ལྟ་སུ་བསྡད་སུ་མེད་པ་དེ་འདྲ་ཆགས་འགྲོ་གི་རེད་བ། ཨ་དེ་ཡིན་ཙང་བསྟོད་ན་མི་དགའ་སྨད་ན་དགའ་ཟེར། ཨ་དེ་སྔོན་གྱི་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོས་དེ་གསུང་གི་རེད། དེ་འདྲ་ཡིན་ཙང་ང་རང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་ཟེར་ཏེ། འཇིག་རྟེན་ཆོས་བརྒྱད་ཆོས་བརྒྱད་ཟེར་ཏེ་ཆོས་བརྒྱད་པོ་དེ་དེ་རེད། འཇིག་རྟེན་ཁྱིམ་པ་རྙེད་དང་མི་རྙེད་དང་། བདེ་དང་མི་སྙན་རྙེད་དང་མི་རྙེད་དང་། བསྟོད་སྨད་ཅེས་བྱ་འཇིག་རྟེན་ཆོས་བརྒྱད་པོ། བདག་གིས་ཡུལ་མེད་པར་མགོ་སྙོམས་མཛོད། འོ་དེ་ལྟ་བུ་བྱས་པ་ཡིན་ན་དེ་ནི་ཆོས་ཟེར་མཁན་དེ་མི་ལུས་ཐོབ་ཡ་དེ་གོ་ཆོད་ཡིན་པ་རེད། དེ་མ་བྱས་ཀྱང་ག་རེ་བྱས་པ་ཡིན་ནའི་ང་ཞེ་པོ་ཅིག་བྱས་བསྡད་ཡོད། ང་བསྙེན་སྒྲུབ་ཚད་དང་ལྡན་པ་དེ་འདྲ་བྱས་བསྡད་ཡོད་བསམ་བསམ་རྣམས་དྲན་པ་ཡིན་ནའི་རང་གིས་རང་འཁྲུལ་རོགས་ཀྱི་མ་གཏོགས་ཆོས་སུ་ལ་འགྲོ་གི་ཡོད་མ་རེད། རང་གིས་ཡང་ནི་བརྒྱ་མཆོད་སྟོང་མཆོད་འབུམ་མཆོད་མང་པོ་བྱེད་ཀྱི་ཡོད་བསམ་ན་ཡང་ཆོས་སུ་འགྲོ་གི་ཡོད་མ་རེད། རང་གིས་ཕྱག་འབུམ་དང་མཎྜལ་འབུམ་དང་སྔོན་འགྲོ་འབུམ་བཞི་མང་པོ་བསགས་པ་ཡིན་ཟེར་ན་ཡང་ཆོས་སུ་འགྲོ་གི་ཡོད་མ་རེད། གཙོ་བོ་གཙོ་བོ་དེ་ག་རེ་ཟེར་ན་འཇིག་རྟེན་གྱི་སྙིང་པོ་འགྲོ་གི་འདུག་ན་རང་གི་སེམས་དེ་འཇིག་རྟེན་གྱི་སྙིང་པོ་འགྲོ་གི་འདུག་ན་ཨ་ནི་ཆོས་རེད། མ་ཎི་ཚིག་ཁ་ཅིག་བགྲངས་པ་ཡིན་ནའི་ཆོས་བླ་ན་མེད་པའི་ཆོས་ཅིག་འགྲོ་ཚར། ཆོས་ཡིན་ན་ནི་ཆོས་ཡག་ཅིག་འགྲོ་རེད། ད་ག་ནང་བཞིན་སྐྱབས་འགྲོ་འདོན་པ་ཡིན་ནའི་ཨ་ནི་ཆོས་བླ་ན་མེད་པ་ཅིག་ལ་འགྲོ་གི་རེད། དེ་འདྲ་བྱས་པ་ཡིན་ན་ང་ཚོ་ད་ལྟ་ཆོས་སུ་འགྲོ་མ་འགྲོ་ཟེར་ཏེ་དེའི་སྒོ་ནས་བསམ་བློ་གཏོང་ན་མ་གཏོགས་གཞན་བྱས་ཚད་ཚང་མ་ཐམས་ཅད་ལ་ཆོས་སུ་འགྲོ་བའི་ངེས་པ་ཡོད་མ་རེད། དེ་འདྲ་རེད། དེ་ཡིན་ཙང་ད་ལྟ་ང་རང་ཚོ་ཚེ་འདི་དང་ཕྱི་མ་གཉིས་པོ་དེ་གལ་ཆེ་ཤོས་དེ་ཕྱི་མ་གཅིག་ལ་བཞག་བྱས་ནས། ཚེ་འདིའི་བསམ་བློ་མ་གཏོང་བ་བྱས་ཕྱི་མ་གཅིག་གཙོ་བོ་བྱས་ནས་བྱས་པ་ཡིན་ན་འཇིག་རྟེན་ཆོས་བརྒྱད་དབང་དུ་འགྲོ་དགོས་ཡ་ཁྱོན་ནས་ཡོད་མ་རེད་པ། འཇིག་རྟེན་ཆོས་བརྒྱད་ཟེར་མཁན་ཚེ་འདི་རྐྱང་རྐྱང་བསམ་བློ་གཏོང་བྱས་ནས་སྐྱིད་པོ་བྱུང་ན་དགའ་པོ་བྱས། སྡུག་པོ་བྱུང་ན་མི་དགའ་བྱས། དེ་ནས་བདེ་བ་བྱུང་ན་དགའ། སྡུག་བསྔལ་བྱུང་ན་མི་དགའ། རྙེད་ན་དགའ། མི་རྙེད་ན་མི་དགའ། དེ་འདྲ་ཅིག་ཡོང་གི་རེད་བ། དེ་འདྲ་ཡོང་ཡ་དེ་ག་རེ་རེད་ཟེར་ན་ཚེ་འདི་ཙམ་གྱི་བསམ་བློ་དེ་དབང་དུ་འགྲོ་སོང་ཙང་དེ་བྱས་རེད་བ། ད་འཇིག་རྟེན་ཆོས་བརྒྱད་བློས་སྤང་བྱ་གི་དེ་འདྲ་ཡིན་ན་ཚེ་འདི་ལ་སྐྱིད་པོ་བྱུང་ན་ཡང་ཀྱང་སྐྱིད་ཡ་གང་ཡང་མི་འདུག་སྐྱིད་རིགས་གང་ཡང་མི་འདུག་ཁོ་ཡུན་ཐུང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 ་རེད། སྡུག་བསྔལ་བྱུང་བ་ཡིན་ན་ཁོ་དུས་རིགས་གང་ཡང་མི་འདུག་དུས་ཐུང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 ་རེད་ཟེར། དེ་ལས་ཚེ་ཕྱི་མའི་སྡུག་བསྔལ་དེ་གལ་ཆེ་གི་རེད། ཚེ་འདིའི་སྡུག་བསྔལ་བྱུང་ནས་ད་ལྟ་ཡག་ལ་ཚེ་ཕྱི་མ་ང་ངན་སོང་ནང་མྱོང་ཡས་ཀྱི་སྡུག་བསྔལ་དེ་མྱོང་མི་དགོས་པ་ཅིག་མིའི་ལུས་རྟེན་དེ་ནི་མྱོང་རོགས་བྱས་ན་ད་དཔེ་སྟབས་ཡག་སོ་སོ་ནས་ཅིག་དྲན་གྱི་རེད་མ་གཏོགས། ཨ་ནི་ང་སྡུག་བསྔལ་དེ་ལྟ་བུ་བྱུང་སོང་། ང་གྲ་མ་འགྲིག་དེ་ལྟ་བུ་བྱུང་སོང་སོང་ཟེར་ན་སྡུག་བསྔལ་བསགས་འདུག་མ་རེད་པ། ཨོ་དེ་འདྲ་བྱས་པ་ཡིན་ན་འཇིག་རྟེན་གྱི་གཉེན་པོ་ལ་འགྲོ་བ་རེད། ག་རེ་ཟེར་ན་ང་རང་ཚོ་ཐག་རིང་ཐུང་གཉིས་པོ་དེ་བསམ་བློ་གཏོང་དགོས་རེད་པ། ཡུན་རིང་ཐུང་གཉིས་པོ་དེ་ཡུན་རིང་ཡང་དེ་བློས་མ་གཏོང་བ་བྱས། ཡུན་ཐུང་ཐུང་དེ་བློས་གཏོང་དགོས་རེད་པ། ཡུན་རིང་པོ་དེ་བློས་བཏང་བྱས་ཏེ་ཡུན་ཐུང་ཐུང་དེ་བཟུང་བ་ཡིན་ན་དེ་སྡུག་པ་རེད་པ། དེ་མི་དེ་སྐྱོ་པོ་སྐྱོ་པོ་ཅིག་རེད་པ། མི་དེ་སྐྱོ་པོ་ཅིག་རེད་པ། དཔེར་ན་ཨ་ནི་ཁྱེད་རང་ལོ་གཅིག་བདེ་བ་མྱོང་ག་ཉི་མ་གཅིག་བདེ་བ་མྱོང་ག་ད་རེས་ཁྱེད་རང་སྐྱིད་པོ་བྱེད་ག་ལོ་གཅིག་བར་དུ་སྐྱིད་པོ་བྱེད་ག་ཟེར་ན། ཨ་ནི་ང་ད་རེས་སྡུག་པོ་བྱུང་ནས་ཀྱང་ལོ་གཅིག་བར་དུ་བྱུང་རོགས་བྱས་ན་བསམ་ས་རེད་མི་དེ་མི་དེ་ཏོག་ཙམ་ཅིག་ཐག་རིང་ཡང་ལྟ་ཐུབ་ཀྱི་རེད་པ། རྒྱང་ཐག་རིང་པོ་ལྟ་ཐུབ་ཀྱི་རེད། ད་ལོ་གཅིག་ལ་བསམ་བློ་གཏོང་ཡ་མ་རེད། ང་ད་རེས་སྐྱིད་པོ་བྱུང་ན་དགའ་ལ་བསམ་ས་རེད་མི་དེ་ཟེར་ན། ཨ་ནི་ལོ་གཅིག་དེ་འཕྲོ་བརླག་གཏོང་བ་རེད་པ། དེ་མི་དེ་ལྐུགས་པ་རེད་པ། མི་དེ་ལྐུགས་པ་རེད་པ། དེ་ཡིན་ཙང་ཚེ་ཕྱི་མ་དང་ཚེ་འདི་གཉིས་པོ་དེ་ཐག་རིང་ཐུང་ཞེ་དྲག་ཡོད་རེད། སྡུག་བསྔལ་ཆེ་ཆུང་ཞེ་དྲག་ཡོད། སྡུག་བསྔལ་ཆེ་ཆུང་ཞེ་དྲག་ཡོད། ང་ཚོ་མིའི་ལུས་རྟེན་དེ་དང་མྱོང་བ་ཡིན་ན་སྡུག་བསྔལ་ག་ཚོད་ཆེ་བ་ཡིན་ནའི་མི་ཡི་སྡུག་བསྔལ་ཙམ་ཅིག་རེད་པ། ད་ཚེ་ཕྱི་མ་ངན་སོང་གི་སྡུག་བསྔལ་དེ་མྱོང་དགོས་བྱུང་སོང་ན་ལུས་རྟེན་དེ་ངན་སོང་བའི་ལུས་རྟེན་ཅིག་ཆགས་བསྡད་ཡོད་རེད། དེའི་སྡུག་བསྔལ་དེ་ཚད་མེད་པ་ག་འདྲ་ཟེར་བས་མྱོང་ཐུབ་ཡས་ཆོས་ནི་ང་རང་ཚོ་མིའི་ལུས་རྟེན་ཚོའི་ཐོག་ལ་ཡིན་ན་བཟོད་ཐུབ་ཡས་ཆོས་ནི་ཡོད་མ་རེད། སྡུག་བསྔལ་ཆེ་ཆུང་ཁོ་རང་ཞེ་དྲག་ཤུགས་ཚ། ཡང་ཡུན་རིང་ཐུང་བྱེད་ཀྱི་ཡིན་ན་དམྱལ་བ་པའི་སེམས་ཅན་དེ་ཚོས་དཔེར་ན་དམྱལ་བ་ཡི་ནང་ན་ཚེ་ཐུང་ཤོས་ཐུང་ཤོས་དེ་དམྱལ་བ་ཡང་སོས་རེད་བ། དམྱལ་བ་ཡང་སོས་དེ་ལ་དམྱལ་བ་ཡང་སོས་ཉི་མ་གཅིག་གི་ང་རང་ཚོ་མི་ལོ་900000་ཐམ་པ་ཡོད། 900000་ཐམ་པ་ཡོད། ས་དམྱལ་བ་ཡང་སོས་ན་ཉི་མ་གཅིག་བསྡད་ཡིན་ན་ང་ཚོ་མི་ལོ་90་ཐམ་པ་བར་དུ་ 900000་པོ་ཐུབ་པའི་བར་དུ་བསྡད་འོང་། དེ་ཐག་རིང་དུ་ད་ག་རེ་མི་འགྱུར་འདུག་ཨ་ནི་ང་ཚོ་མིའི་ལུས་རྟེན་དེ་ལ་སྡུག་བསྔལ་མྱོང་བ་ཡིན་ནའི་ཧ་ལས་ལོ་100་ཟེར་གྱི་རེད། ཧ་ལས་ལོ་20 30། ཧ་ལས་ལོ་1་རེད། དེ་ཧ་ལས་གལ་མི་འདུག་དམྱལ་བ་དེ་ཚོ་བསམ་བློ་གཏོང་གི་ཡིན་ན། སྡུག་བསྔལ་ཆེ་ཆུང་ཁོ་རང་བྱ་གི་ཡིན་ན་ང་རང་ཚོ་མིའི་ལུས་རྟེན་ཁོ་རང་ད་ལྟ་མི་གཅིག་ལ་ཉི་མ་གཅིག་གི་མདུང་300་ཐམ་པ་བསྣུན་ནས། མདུང་300་ཐམ་པ་བས་གྲི་འདྲ་མི་འདྲ་300་ཐམ་པ་རང་གི་ལུས་ལ་བཙུགས་ནས་ཉི་མ་རྟག་པར་ཅིག་ཤི་མ་བཅུག་པ་ཅིག་ནས་མདུང་ཐུང་300 300་བསྣུན་པའི་སྡུག་བསྔལ་དེ་དམྱལ་བའི་དེ་གི་སྡུག་བསྔལ་ཆུང་ངུ་ཙམ་ཡང་དེ་ནས་དཔེ་ཙམ་ཅིག་མི་ཡོད་པ་རེད། དེ་གསུངས་པ་རེད་བ། ས་དེ་འདྲ་ཡིན་ས་སྡུག་བསྔལ་ཆེ་ཆུང་ཞེ་དྲག་ཤོར་ཚར་རེད། ཡུན་རིང་ཐུང་ཞེ་དྲག་ཤོར་ཚར་རེད། ལུས་རྟེན་ཁོ་རང་མི་འདྲ་ཅིག་རེད། མིའི་ལུས་རྟེན་ཟེར་ན་བསམ་བློ་གཏོང་ཡས་ཅིག་ཡོད་རེད་བ། ད་དམྱལ་བ་དང་དེ་ཡི་དྭགས་དང་དུད་འགྲོ་དེ་ཚོ་སྡུག་བསྔལ་ག་ཚོད་ཡོད་པ་ཡིན་ན་ལྡོག་ཕྱོགས་རེད་མ་གཏོགས་བསམ་བློ་གཏོང་ཤེས་ཀྱི་མ་རེད་བ། དེ་ཤེས་ཀྱི་འདུག་མི་ཚོ་ང་རང་ཚོ་མིག་གིས་མཐོང་རྒྱུ་ཡོད་པ་དུད་འགྲོ་དེ་ཚོ་རེད་བ། དུད་འགྲོ་དེ་ཚོ་སྡུག་བསྔལ་ག་རེ་མྱོང་པ་ཡིན་ནའི་ང་ལས་ངན་གྱི་འབྲས་བུ་ཟད་པ་རེད་བསམ་བསམ་ནས་ཁ་ཆོས་ཡོད་ཆོས་ལ་བསམ་ཤེས་ཀྱི་མ་རེད། ད་ལྟ་ཁོང་ཁྲོ་ཟ་བསྡད་ཀྱི་རེད་བ། ཁོང་ཁྲོ་རྐྱང་རྐྱང་ཟ་བསྡད་ཀྱི་རེད་མ་གཏོགས་ལས་གསར་པ་ཞིག་བསགས་ཀྱི་རེད་མ་གཏོགས་ལས་ངན་པའི་འབྲས་བུ་ཟད་རྒྱུ་ཕར་བཞག་བྱས་ནས་དེ་ལས་ལྷག་ཞིག་བསགས་བསྡད་ཀྱི་རེད་བ། ང་ཚོ་མིའི་ལུས་རྟེན་དེ་ལ་མྱོང་བ་ཡིན་ན། བསམ་བློ་ཅིག་གཏོང་ཤེས་པ་ཡིན་ཙང་ང་ད་རེས་དེ་ལྟ་བུ་མྱོང་བ་དེ་སྔོན་གྱི་ལས་ཀྱི་འབྲས་བུ་རེད། སྔོན་བསགས་ཀྱི་ལས་ཀྱི་འབྲས་བུ་སྨིན་པ་རེད། ད་རེས་ལྟོ་ཡག་ཤག་ད་དེ་མྱོང་བ་ཡིན་ན་ཚེ་ཕྱི་མ་དེ་ལྟ་བུ་མྱོང་མི་དགོས་པ་ཡོང་གི་རེད་བསམ་བསམ་ནས་མི་ཅིག་བཏང་། ཨ་ནི་བུ་ལོན་ལ་མ་སོང་ན་བུ་ལོན་འཕྲོག་སོང་བསམ་བསམ་ནས་མི་ཅིག་དེ་འདྲ་ཅིག་བསམ་བློ་གཏོང་ཤེས་ཀྱི་རེད། དེ་ཙམ་གྱིས་མ་ཟད་ད་ལྟ་སྡུག་བསྔལ་དེ་ང་གཉིས་མྱོང་མི་འདོད་དུ་ཅིག་དུས་ཐོག་སུ་མྱོང་བ་རེད། སྡུག་བསྔལ་དེ་རྒྱུ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན་མི་དགེ་བའི་འབྲས་བུ་རེད། སྡིག་པའི་འབྲས་བུ་རེད། དེ་ལ་ཨ་ནི་ཚེ་ཕྱི་མ་སྡུག་བསྔལ་མྱོང་མྱོང་འདོད་ཀྱི་མི་འདོད་ན་སྡིག་པ་སྤང་དགོས་ཀྱི་འདུག་བསམ་བསམ་ནས་ཅིག་སེམས་ལ་བསམ་བློ་ཅིག་གཏོང་ཤེས་ཀྱི་རེད་བ། བསམ་བློ་ཅིག་གཏོང་ཤེས་ཀྱི་རེད་བ། དེ་འདྲ་ཡིན་ཙང་མིའི་ལུས་རྟེན་དེ་ལ་མྱོང་བ་དང་ངན་སོང་བའི་ལུས་རྟེན་དེ་ལ་མྱོང་བ་དེ་ཁྱོན་ནས་འདྲ་ཡ་ཡོད་མ་རེད། ཡུན་རིང་ཐུང་འདྲ་གི་མ་རེད། སྡུག་བསྔལ་ཆེ་ཆུང་འདྲ་གི་མ་རེད། ལུས་རྟེན་གྱི་ཆ་ནས་ནི་བསམ་བློ་གཏོང་ཚུལ་འདྲ་གི་མ་རེད། འོ་དེ་ཡིན་ཙང་ང་ཚོ་ད་ལྟ་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་སྟེ་ཟེར། འཇིག་རྟེན་ཆོས་བརྒྱད་ཟེར་ཚེ་ཧང་སུ་ག་བསམ་བློ་གཏོང་དུས་སྐོར་ལ། བདེ་བ་བྱུང་ན་ད་དགའ་གི་རེད་བ། སྡུག་བསྔལ་བྱུང་ན་དགའ་གི་མ་རེད་བ་ཟེར་ན། བདེ་བ་དེ་ཚེ་འདིའི་བདེ་བ་རེད། སྡུག་བསྔལ་དེ་ཚེ་འདིའི་སྡུག་བསྔལ་རེད། ཚེ་འདིའི་སྡུག་བསྔལ་དང་ཚེ་ཕྱི་མའི་སྡུག་བསྔལ་དེ་ཆེ་ཆུང་ག་ཚོད་འདུག་ཡུན་རིང་ཐུང་ག་ཚོད་འདུག་ཚེ་འདིའི་བདེ་བ་དང་ཚེ་ཕྱི་མའི་བདེ་བ་དེ་ཡུན་རིང་ཐུང་ག་ཚོད་འདུག་ཐག་རིང་ཐུང་ག་ཚོད་འདུག་འོ་དེ་འདྲ་བསམ་བློ་གཏོང་དུས་སྐོར་ལ་ཨ་ནི་ཁོ་ངེས་པར་དུ་ཚེ་འདིའི་སྡུག་བསྔལ་དེ་ཁྱད་གསོད་བྱེད་ཐུབ་པའི་ཅིག་ངེས་པར་དུ་ཆགས་ཀྱི་རེད་པ། ངེས་པར་དུ་ཆགས་ཀྱི་རེད། ས་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་ན་ཨ་ནི་ཆོས་སུ་འགྲོ་ཟེར་ཏེ། ཆོས་ཆོས་སུ་འགྲོ་བ་ཅིག་བྱེད་དགོས་ཟེར་ཏེ། ཆོས་ཆོས་སུ་འགྲོ་བ་ཅིག་མ་བྱས་ན་བྱེད་དེ་ཁ་བྱས་པ་ཡིན་ན་ང་ཚོ་ལྡོག་ཕྱོགས་རེད་པ། ས་ང་ཚོ་ལུས་རྟེན་དེ་ཡིན་ན་ཨ་ནི་ཆོས་སྒྲུབ་པ་ལ་ནུས་པ་དང་ལྡན་པ་དང་སྟོབས་དང་ལྡན་པ་ཅིག་རེད། ནུས་པ་དང་ལྡན་པ་སྟོབས་དང་ལྡན་པ་ག་རེ་རེད་ཟེར་ན། ཨ་ནི་ནོར་བུ་འབུམ་ཕྲག་མང་པོ་ཕར་གཏད་ཀྱི་ཡིན་ནའི་འགྲུབ་ཡ་མེད་མཁན་གྱི་ལུས་རྟེན་ང་ཚོ་རག་པ་རེད། ང་ཚོ་རག་པ་རེད་དེ། ད་ང་ཚོ་དེ་ཡི་དེ་དོན་ཆེན་པོ་སྒྲུབ་རྒྱུ་ཡོད་པ་དེ་མ་འགྲུབ་ཡ་ཅིག་བཞག་བཞག་པ་ཡིན་ན་ཨ་ནི་སྨྱོན་པ་དང་གཅིག་པ་རེད་པ། སྨྱོན་པ་དང་གཅིག་པ་རེད། ག་གེ་ཕན་མ་ཐོགས་ཅིག་ཕར་ལ་བཏང་པ་ཡིན་ན། ད་ལྟ་ང་ཚོ་ལུས་རྟེན་དེ་ན་གནས་སྐབས་ཀྱི་དོན་བྱེད་ཀྱི་ཡིན་ན་ཚེ་ཕྱི་མ་ལྷ་མིའི་གི་གོ་འཕང་སྒྲུབ་དགོས་ཀྱང་སོང་ན། ཨ་ནི་ཉི་མ་གཅིག་ཙམ་ཅིག་དང་ཆུ་ཚོད་གཅིག་ཙམ་ཅིག་རིང་ལ་ཨ་ནི་ལྷ་མིའི་གི་ལུས་རྟེན་ཐོབ་ཐུབ་ཀྱི་རེད། དཔེར་ན་སྦྱོར་བའི་ཆོས་དྲུག་འདྲ་མོ་ཅིག་གཏོང་བྱས་ནས་ཨ་ནི་མཎྜལ་བཟང་པོ་ཅིག་ཕུལ་བ་ཡིན་ན། མཎྜལ་ཡག་པོ་ཅིག་ཕུལ་བ་ཡིན་ན་མཎྜལ་གྱི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པ་ཚངས་པ། ཚངས་པ་གི་ཨ་ནི་སྐྱེ་བ་ལེན་ཡག་གི་དེ་དང་མཉམ་པའི་བསོད་ནམས་བསགས་པ་རེད། ཨ་ནི་ང་ཚོ་མཎྜལ་ནང་དཔེར་ན་འབྲུ་བླུག་དགོས་རེད་པ། འབྲུ་བླུག་དུས་སྐོར་ལ་འབྲུ་ག་ཚོད་མང་པོ་ཡོང་གི་རེད། འབྲུ་རེ་རེ་གིས་ཚངས་པ་སྐྱེ་ཡས་ཀྱི་བསོད་ནམས་དང་མཉམ་པ་དེ་འདྲ་རེ་རེ་རེ་བསགས་ཐུབ་ཀྱི་རེད། ད་ནང་བཞིན་བྱས་ནས་ཨ་ནི་ཕྱག་འཚལ་ནས། སྦྱོར་བའི་ཆོས་དྲུག་འདྲ་མོ་འདོན་བྱས་ནས་ཕྱག་ཡག་པོ་འཚལ། ཀུན་སློང་ཡག་པོ་བྱས་བྱས་ནས་ཕྱག་འཚལ་བ་ཡིན་ན། ཕྱག་འཚལ་དུས་སྐོར་ལ་ནི། རང་གི་ལུས་ཀྱི་འོག་ན་གནས་པའི་ས་དེ་ནས་མན་ཆད་དབང་ཕྱུག་གསེར་གྱི་ས་གཞི་གི་བར་དུ་ས་གི་རྡུལ་ཕྲ་རབ་གྲངས་དང་མཉམ་པ་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེ་བ་ལེན་ཡས་ཀྱི་བསོད་ནམས་ཐོབ་ཀྱི་ཡོད་ཀྱང་། ས་ང་ཚོ་ནི་སྦྱོར་བའི་ཆོས་དྲུག་འདོན་ཕྱག་ཅིག་འཚལ་མཎྜལ་ཅིག་བསགས། དེ་འདྲ་བྱས་པ་ཡིན་ན་ཧ་ལས་ན་ཆུ་ཚོད་གཅིག་ཙམ་འགོར་གྱི་རེད། དེ་མ་གཏོགས་འགོར་གྱི་མ་རེད། དེའི་རིང་ལ་བསམ་པ་བཟང་པོ་ཅིག་འཁྱེར། དེ་བྱས་པ་ཡིན་ན་ཨ་ནི་ག་ཚོད་སྐྱེ་བ་འབུམ་ཕྲག་ནས་འབུམ་ཕྲག་འབུམ་ཕྲག་ནས་འབུམ་ཕྲག་འགྲོ་ཡས་ཀྱི་ཚེ་ཕྱི་མ་ལྷ་མིའི་གི་ལུས་རྟེན་མང་པོ་འགྲོ་ཡས་ཀྱི་སྐད་ཅིག་མ་གཅིག་གིས་ཡོངས་སུ་འགྲུབ་ཚར་རེད་པ། ཆོས་ཟེར་ཞིག་གིས་འགྲུབ་ཐུབ་ཀྱི་འདུག་བ། ཨ་ནི་དུད་འགྲོའི་ལུས་རྟེན་དེ་འདྲ་འགྲུབ་ཐུབ་ཀྱི་འདུག་བ། ཡི་དྭགས་ལུས་རྟེན་སྐྱེ་བ་ལུས་རྟེན་འགྲུབ་ཐུབ་ཀྱི་འདུག་བ། ཤི་ཡས་འགྲུབ་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་ཙང་ད་ལྟ་ང་རང་ཚོ་ལུས་རྟེན་དེ་རྩ་ཆེན་པོ་རེད་ཟེར་ཏེ་ཚེ་ཕྱི་མ་ཕན་ཆད་ཀྱི་དོན་སྒྲུབ་པ་ལ་རྩ་ཆེན་པོ་རེད། དཔེ་མ་སྲིད་རྩ་ཆེན་པོ་རེད། ཚེ་ཕྱི་མ་ཕན་ཆད་ཀྱི་དོན་གྱི་སྒྲུབ་མ་ཐུབ་ན་ལུས་རྟེན་ཐོབ་པ་ལས་མ་ཐོབ་པ་དགའ་ཡོད། ཐོབ་པ་ལས་མ་ཐོབ་པ་དགའ་ཡོད། མ་ཐོབ་ན་ཁོ་ལུས་རྟེན་ཆ་ནས་ཁོ་རང་མ་ཐོབ་རེད་བྱེད་གལ་གལ་ཡོད་མ་རེད་བ། ང་རང་ཚོ་ཐོབ་གི་ཐོབ་གི་ལས་འཕྲོ་བརླག་གཏོང་བ་དེ་ཕངས་པོ་ཞེ་དྲག་རེད་བ། ཐོག་མ་ནས་རྒྱུ་ཅ་ལག་མེད་མཁན་དེ་བསམ་རྒྱུ་དེ་གལ་གལ་ཡོད་མ་རེད་བ། རྒྱུ་ཅ་ལག་ཡོད་པ་དེ་བེད་སྤྱོད་གཏོང་མི་ཤེས་པ་བྱས་ཕར་བརླག་རུ་བཅུག་ཕར་དོན་མེད་ཀྱི་ཕར་ཟད་རུ་བཅུག་པ་ཡིན་ན་ཨ་ནི་མེད་དེ་ཐོབ་སྐྱོ་པོ་ཞེ་པོ་ཅིག་རེད་བ། ཐོག་མར་གལ་གལ་མེད་པ་ཡིན་ན་མེད་པ་རེད། ད་རེས་སང་ཉིན་མི་ཚོ་ཤུག་པ་རྒྱག་བྱས་ནས་ཨ་ནི་ཁ་རྒྱུ་དབང་ཐང་དེ་འདྲ་ཤོར་འགྲོ་མཁན་དེ་འདྲ་འདུག་བ། དེ་ཚོ་རྒྱུ་ཅ་ལག་ཡོད་ནས་སོ་སོས་འཕྲོ་བརླག་བཏང་བ་རེད་བ། དེ་ཕངས་པོ་ཞེ་དྲག་བྱེད་ཀྱི་རེད་ལ། ཁོ་རང་གཉིད་མ་ཁུག་པ་ཞིག་དང་། ནང་བཞིན་ཟེར་ན་སྨྱོན་པ་ཡི་ཁ་ཤས་ཁ་ཤས་སྨྱོན་པ་ཡི་ཆགས་ཀྱི་འདུག་བ་སྲིད་མ་རེད། དེ་དང་པོ་ནས་མེད་མཁན་ཅིག་ཡིན་ན་ཁོ་ཕངས་ཡ་ག་གེ་མ་རེད་པ། མེད་པ་རེད་ཁོ་རང་རང་རེད་པ། དེ་ཡིན་ཙང་ང་རང་ཚོ་ཐོག་མ་ནས་མི་ཡི་ལུས་རྟེན་དེ་མ་ཐོབ་ན་མ་ཐོབ་པ་རང་རེད། ཁོ་བྱེད་ག་ཡ་མ་རེད། ཐོབ་བཞིན་དུ་ད་ལྟ་མ་བྱས་ན་ད་དེ་ཕངས་པོ་ཞེ་དྲག་རེད། དཔེ་མ་སྲིད་ཕངས་པོ་རེད། ག་རེ་རེད་ཟེར་ན་ཁོ་ནུས་པ་ཡོད་རེད། ལུས་རྟེན་དེ་ལ་ནུས་པ་ཡོད་རེད། ག་རེ་སྒྲུབ་ཀྱི་ཡིན་ན་ཐོབ་ཐུབ་ཡ་གི་ནུས་པ་ཡོད་བཞིན་དུ་སོ་སོས་མ་བྱས་པ་རེད་པ། ཨ་ནི་གྱོང་ཞིམ་པོ་ཞེ་དྲག་རང་རེད། ད་ནུས་པ་ག་རེ་ཡོད་རེད་ཟེར་ན་ཚེ་ཕྱི་མ་ཨ་ནི་ལྷ་མིའི་གི་གོ་འཕང་ཐོབ་པ་ལ་སྐད་ཅིག་གཅིག་དང་ཉི་མ་གཅིག་ཙམ་བྱས་པའི་འབུམ་ཕྲག་མང་པོ་སྒྲུབ་ཡས་ཀྱི་ང་རང་ཚོ་བྱེད་ཐུབ་ཀྱི་རེད། ལུས་རྟེན་དེའི་སྟེང་དུ་བྱེད་ཐུབ་ཀྱི་རེད། དེ་ལས་ལྷག་ཙམ་བྱས་ནས་འཁོར་བ་སྡུག་བསྔལ་མཐའ་དག་སྤངས་བྱས་ནས་དགྲ་བཅོམ་པའི་གོ་འཕང་ཅིག་ཐོབ་དགོས་བྱུང་ན་ལུས་རྟེན་དེའི་སྟེང་དུ་བྱེད་ཐུབ་ཀྱི་རེད། ལུས་རྟེན་གཞན་མའི་སྟེང་དུ་ཐོབ་ཡས་ཁྱོན་ནས་ཡོད་མ་རེད། མིའི་ལུས་རྟེན་ཅིག་དགོས་པ་རེད། འཛམ་བུ་གླིང་པའི་མིའི་ལུས་རྟེན་ཅིག་ངེས་པར་དུ་དགོས་པ་རེད། དེ་མེད་ན་དགྲ་བཅོམ་པའི་གོ་འཕང་ཐོབ་ཡས་ཡོད་མ་རེད། ད་ནང་བཞིན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེས་པར་བྱེད་པ་ལ་ལུས་རྟེན་དེ་ལས་སྟོབས་ཆེ་ཡ་ཅིག་ཁྱོན་ནས་མེད་པ་རེད། ལུས་རྟེན་རྩ་ཆེ་ཤོས་ཅིག་དང་སྟོབས་ཆེ་ཤོས་ཅིག་རེད། གཞན་དང་མི་འདྲ་གི་སྟོབས་ཆེན་པོ་ཅིག་རེད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མེད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཁ་ཕྱོགས་ཡུལ་ཕྱོགས་ལ་ཡོད་མ་རེད་པ། རྒྱུ་ཕ་རོལ་ཏུ་ཕྱིན་པ་ལ་བྱེད་པ་ཡིན་ནའི་འདྲ། གསང་སྔགས་རྡོ་རྗེ་ཐེག་པ་ལ་བྱེད་པ་ཡིན་ནའི་འདྲ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེས་པར་བྱེད། སྐྱེས་སེམས་མ་ཉམས་པར་བྱེད། གོང་ནས་གོང་འཕེལ་དུ་འགྲོ་བར་བྱེད་ཅེ་ནས་ཨ་ནི། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་མ་གཏོགས་བྱང་ཆུབ་སེམས་རིན་པོ་ཆེ་ཕར་བཞག་ནས། ཕར་བཞག་ནས་ཆོས་གཞན་མ་ཅིག་ཉམས་སུ་བླངས་ནས་སངས་རྒྱས་ལམ་ཁ་ནས་འགྲོ་ཡ་ཡོད་པ་རེད། དེ་རྩ་བ་ནས་ཡོད་མ་རེད། རྩ་བ་ནས་ཡོད་མ་རེད། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ཉེར་གཟིགས་པས་ཟེར་གྱི་འདུག་ག། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ཉེར་གཟིགས་པས་ཟེར། དེ་ཡིན་ཙང་དུས་གསུམ་གྱི་སངས་རྒྱས་ཐམས་ཅད་གང་ག་དགོངས་པ་གཅིག་དང་དབྱངས་གཅིག་ཏུ་བས། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མེད་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་དེ། ཚང་མ་ཐམས་ཅད་ནི་དགོངས་པ་གཅིག་ལས་ཐོན་པ་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་རིན་པོ་ཆེ་དེ་ལས་རྩ་ཆེ་ཁྱོན་ནས་ཡོད་མ་རེད། དེ་ང་རང་ཚོ་མིའི་ལུས་རྟེན་དེ་ལས་སྐྱེས་པ་ཅིག་ལུས་རྟེན་གཞན་གྱི་སྟེང་དུ་སྐྱེ་ཡས་ཁྱོན་ནས་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་མིའི་ལུས་རྟེན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་འཛམ་བུ་གླིང་པའི་མངལ་སྐྱེས་ཁམས་དྲུག་ལྡན་ཅིག་དགོས། འཛམ་བུ་གླིང་པའི་མིའི་ལུས་རྟེན་མངལ་སྐྱེས་ཁམས་དྲུག་ལྡན་ཅིག་མེད་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་རྟེན་མི་རུང་བ་རེད། རྟེན་རྩ་བ་ནས་མེད་པ་རེད། དེ་ཡང་ད་ལྟ་ང་རང་ཚོ་ཡི་མ་སྐྱེས་མ་གཏོགས་སོ་སོ་ཡི་ལུས་རྟེན་དེ་ལས་ང་རང་ཚོ་ཡོད་རེད་བ། དེ་འདྲ་ཡིན་ཙང་ད་ལྟ་ལུས་རྟེན་དེ་ཡིན་ན་དོན་ཆེན་པོ་ཞེ་དྲག་རེད། དོན་དག་ཆེན་པོ་ཞེ་དྲག་རེད། དོན་དག་དེ་མ་འགྲུབ་ན་མ་འགྲུབ་མ་གཏོགས་འགྲུབ་ཀྱི་ཡིན་ན་འགྲུབ་རྒྱུ་ཡོད་པ་ཅིག་དང་དོན་དག་དེ་ཡང་ཆེན་པོ། འོ་དེ་འདྲ་ཡིན་པ་རེད། འོ་དེ་འདྲ་རེད། ས་དེ་འདྲ་ལུས་རྟེན་དེ་ནི་མ་འགྲུབ་ན་བསྡད་རེད་ན་ག་རེ་བྱེད་ཀྱི་རེད་ཟེར་ན། རྗེས་མ་འོ་ཙམ་མེད་འགྲོ། ཚེ་ད་རེས་ནི་མ་བྱས་ན་ཚེ་ཕྱི་མའི་ལུས་རྟེན་དེ་ལྟ་བུ་རྙེད་མི་ཡོང་བསམ་བསམ་དྲན་གྱི་རེད་དེ། དེ་ཧ་ཅང་དཀོན་པོ་ཞེ་དྲག་རེད། ལུས་རྟེན་དེ་དཀོན་པོ་རེད། རྙེད་དཀོན་པོ་རེད། དཀོན་པོ་ཡིན་དགོས་ག་རེ་ཟེར་ན་ང་ཚོ་ད་ལྟ་ལུས་རྟེན་དེ་རྒྱུ་མེད་ན་འབྲས་བུ་དེ་ཡོང་གི་མ་རེད་པ། རྒྱུ་དེ་ག་རེ་དགོས་རེད་ཟེར་ན། མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར། མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་ནས་གསུངས་པ་རེད་པ། ཚུལ་ཁྲིམས་ལས་གཞན་མེད་ཟེར། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་ཅིག་མ་བསྲུངས་ན། བདེ་འགྲོ་གི་ཕལ་པ་ཙམ་ཡང་ལུས་ཙམ་ཡང་ཐོབ་ཀྱི་མ་རེད། བདེ་འགྲོ་ཟེར་མཁན་དེ་རྩ་བ་ནས་ཐོབ་ཡ་ཡོད་མ་རེད། བདེ་འགྲོ་ཟེར་མཁན་ཐོབ་པ་ལ་ངེས་པར་དུ་ཡང་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་བ་ཅིག་དགོས་རེད། དེ་སྐོར་ལ་ཨ་ནི་དལ་འབྱོར་གྱི་མི་ལུས་ཐོབ་པ་ལ་ད་སྦྱིན་སོགས་ཀྱིས་གྲོགས་བྱེད་པ། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བ། འོ་དེ་ལྟ་བུ་དགོས་ཀྱི་རེད། དེ་ང་ཚོ་ལས་རང་གི་རྒྱུད་ལ་ལྡན་ན་ནི་ཚེ་ཕྱི་མ་བདེ་འགྲོའི་མིའི་ལུས་རྟེན་དེ་ཐོབ་ཀྱི་རེད། དེ་ལྟ་བུ་རྒྱུ་དེ་ང་རང་ཚོ་ལ་མེད་པ་ཡིན་ན། ཨ་ནི་རྒྱུ་མེད་པར་འབྲས་བུ་ཅིག་ཡོང་གི་མ་རེད་པ། ང་ཚོ་སྐྱེ་ཁ་ཞིང་ཁ་ནང་ལ་ག་གེ་དཀའ་ལས་མ་བརྒྱབ་པ་བྱས། སོན་མ་བཏབ་པ་བྱས། ཆུ་མ་བླུད་པ་བྱས། ལུད་མ་བརྒྱབ་པ་བྱས། ཏོག་ཙམ་གཡུག་བཞག་ན་ཨ་ནི་སྟོན་ཁ་འབྲས་བུ་ཕུན་སུམ་ཚོགས་པ་ཅིག་ཡོང་བར་ཤོག་ཟེར་ན་སྨོན་ལམ་ག་ཚོད་བརྒྱབ་ན་སྨོན་ལམ་འཕྲོ་བརླག་རེད་པ། ག་གེ་ཡོང་མ་རེད་པ། སྐྱེ་ཁ་ནང་ལ་ཨ་ནི་ཞིང་ཁ་ཡག་པོ་ཅིག་ལས། ས་དང་ལུད་དང་ཨ་ནི་དྲོད་དང་ད་ག་ནང་བཞིན་ཆུ་དང་། ཚང་མ་ཐམས་ཅད་ཡག་པོ་ཅིག་ཕུན་སུམ་ཚོགས་པ་ཅིག་བྱས། ཨ་ནི་རྩྭ་སྙིགས་འདྲ་དེ་འདྲ་ཡིན་ན་བཀོག་དེ་འདྲ་བྱས་པ་ཡིན་ན། སྟོན་ཁ་རེ་དེ་ཀུན་ལས་ལོ་ཏོག་ཕུན་སུམ་ཚོགས་པ་ཅིག་ལ་ལོངས་སྤྱོད་ཡས་ཅིག་ཡོང་གི་རེད་བ། དེ་ནང་བཞིན་བྱས་བྱས་ནས་ང་རང་ཚོ་ཚེ་ཕྱི་མ་ཨ་ནི་མི་ལུས་ཐོབ་པ་བྱེད་པ་ལ་ཡང་དེ་ལྟ་བུ་རྒྱུ་ཅིག་བསགས་དགོས་རེད་བ། རྒྱུ་མ་བསགས་ན་འབྲས་བུ་ཟེར་མཁན་དེ་རྩ་བ་ནས་ཡོང་ཡས་མ་རེད་བ། ད་རྒྱུ་བསགས་པ་དེ་རྒྱུ་ག་རེ་བསགས་དགོས་རེད་ཟེར་ན། འབྲས་བུ་རེ་ལ་རྒྱུ་མི་འདྲ་རེ་ཡོད་རེད་བ། དལ་འབྱོར་གྱི་མི་ལུས་ཀྱི་རྒྱུ་ཐུན་མོང་མ་ཡིན་པ་དེ་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་བ་དེ་ངེས་པར་དུ་རྩ་བའི་གི་རྒྱུ་འདྲ་མོ་དེ་རེད། དེ་ལ་ཡང་སྦྱིན་སོགས་དྲུག་གིས་གྲོགས་བྱེད་པ་ཅིག་དགོས་རེད། གྲོགས་བྱེད་པ་ཅིག་འོ་དེ་མ་བྱུང་ན་དལ་འབྱོར་གྱི་མི་ལུས་ཐོབ་ཀྱི་མ་རེད། མི་ལུས་ཕལ་པ་ཚོ་ཐོབ་ཀྱི་རེད། དལ་འབྱོར་གྱི་མི་ལུས་ཐོབ་ཀྱི་མ་རེད། ཁོ་ལ་གྲོགས་བྱེད་པ་དེ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་དེ་ཚོ་དྲངས་ཏེ་དགོས་རེད། དེ་མེད་པ་ཡིན་ན་ནི་མི་ལུས་ཅིག་ཐོབ་པ་ཡིན་ན་མི་ལུས་པའི་ག་གེ་མི་ཤེས་ཀྱི་ལྐུགས་པ་ཟེར་ད་ནི། སེམས་ནི་དྲིན་གྱིས་བསམ་རྒྱུ་མེད་མཁན། ཡང་ན་ནི་ལོངས་སྤྱོད་ཀྱིས་ཕོངས་བསྡད་མཁན་དེ་འདྲ། ཟ་རྒྱུ་དང་གོན་རྒྱུ་རྩ་བ་ནས་མེད་མཁན་དེ་འདྲ་ཡིན་ན་ནི་ལོངས་སྤྱོད་སྤྱོད་སྤྱོད་ཀྱི་འཚོ་བ་འཚོལ་ག་འགྲོ་ནས་ནི་མ་ཁོམ་ཤེས་ཤེས་ཀྱིས་བསྡད་དགོས་རེད་མ་གཏོགས། ཆོས་ཉན་རྒྱུ་ཡོང་གི་མ་རེད། ཆོས་བྱེད་རྒྱུ་ཡོང་གི་མ་རེད་བ། འོ་དེ་འདྲ་ཡི་དལ་འབྱོར་གྱི་མི་ལུས་ཐོབ་པ་ལ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་བ་དེ་སྦྱིན་སོགས་ཀྱིས་གྲོགས་བྱེད་པ། དེ་ལ་ཡང་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བ་ཟེར། སྨོན་ལམ་དྲི་མ་ཟེར་མཁན་དེ་ག་རེ་རེད་ཟེར་ན། ཚེ་འདི་ཙམ་གྱི་སྨོན་ལམ་བརྗོད་པ་མ་ཡིན་པ། ཚེ་རིང་བར་ཤོག་ཟེར་ནི་མི་དང་། བར་ཆད་མེད་པར་ཤོག་ཟེར་ནི་མི་དང་། བྱ་བ་ལམ་འགྲོ་ཡོང་བར་ཤོག་ཟེར་ནི་མི་དེ་འདྲ་ཡི་སྨོན་ལམ་མ་ཡིན་པ། ཚེ་ཕྱི་མ་ཕན་ཆད་ལས་པས་ཚེ་འདི་ལ་བསམ་བློ་མ་གཏོང་བ་བྱས་ནས་ཚེ་ཕྱི་མ་ང་བས་མི་ལུས་དེ་ལྟ་བུ་ཐོབ་པར་ཤོག་ཚེ་འདི་ད་ག་རེ་བྱས་ནས་ཀྱི་ད་ཚེ་ཕྱི་མ་ངན་སོང་དུ་མ་ལྷུང་བར་ཤོག་གསུངས་སོ་ནི་མི་དང་། དེ་འདྲ་གི་སྨོན་ལམ་བརྗོད་པ་ཅིག་དགོས་ཀྱི་རེད། འོ་དེ་བྱུང་བ་ཡིན་ན་དེ་ནི་མི་ལུས་ཅིག་ཐོབ་ཀྱི་མི་རེད་ཚེ་ཕྱི་མ། དེ་མ་བྱུང་ན་མི་ལུས་དེ་དཀོན་པོ་དཀོན་པོ་རེད། དཀོན་པོ་དཀོན་པོ་རེད། ད་ལྟ་ང་རང་ཚོ་མི་ལུས་ཅིག་ཐོབ་པ་རེད་བ། མི་ལུས་ཅིག་ཐོབ་པ་དེ་སྐྱེ་བ་སྔ་མ་དེ་དེ་ལྟ་བུ་རྒྱུ་ཅིག་བསགས་ཀྱིན་ཐོབ་པ་རེད་མ་གཏོགས་རྒྱུ་ཅིག་མ་བསགས་ན་ང་ཚོ་མི་ལུས་དེ་ཡོང་གི་མ་རེད། དེ་ཡིན་ཙང་ད་ལྟ་ང་རང་ཚོ་ནི་མི་ལུས་ཐོབ་པ་དེ་འཕྲོ་བརླག་ལ་གཏོང་གིན་ཏོག་ཙམ་བསྡད་བསྡད་པ་ཡིན་ན་ཉི་མ་གཅིག་སོང་གཉིས་སོང་གཅིག་ནི་ཚེ་དེ་ཟད་འགྲོ་གི་འདུག་ཨང་། གཅིག་ནི་སྐད་ཅིག་ཙམ་ཞིག་སྡོད་དབང་ཡང་མེད་པས་ཟེར། ཤིང་རྟ་ཆེན་གྱིས་ཀྱང་དུ་བང་རྩལ་གྱིས་བརྒྱུགས་པས་ཟེར། དེ་ནང་བཞིན་ནི། གཅིག་ནས་བཟུང་སྟེ་སྐད་ཅིག་བར་དུ་ནི་སྡོད་དབང་ཁྱོན་ནས་ཡོད་མ་རེད། ང་ཚོ་ཚེ་དེ་གཤིན་རྗེ་གཤེད་དག་གི་ཁ་ནས་འགྲོ་འགྲོ་བ་ཅིག་བསྡད་ཀྱི་ཡོད་རེད། ང་ཚོ་གཉིད་ཁུག་དུས་ནས་ཚེ་དེ་འགྲོ་དུས། ང་ཚོ་ལྟོ་འདྲ་ཅིག་ཟ་དུས་ནས་ཚེ་དེ་འགྲོ་དུས། ང་ཚོ་མི་གཞན་མ་ཅིག་ལ་སྐད་ཆ་བཤད་ནས་བས་ཅི་སྟེ་བྱ་བ་ཅིག་ལ་མགོ་འཁོར་ནས་བསྡད་དུས་ནས་ཚེ་དེ་ཟད་ཟད་པ་ཅིག་ཁོ་རང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནི་ང་ཚོ་ཚེ་དེ་ལོ་ཆུང་ཆུང་ཡིན། ད་ལྟ་བྱ་ལོང་ཡོད། ད་ལྟ་ལས་ཀ་བྱེད་ལོང་ཡོད་སོ་སོ་རྣམས་ཀྱིས་བསམ་བློ་གཏོང་ཡ་རྒྱུ་ནི་ཡོད་མ་རེད། ཉི་མ་རེ་རེ་དང་སྐད་ཅིག་རེ་རེ་ལ་ཏོག་ཙམ་ཟད་འགྲོ་གི་རེད། ལྷག་པར་དུ་ཡང་སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་དེ་འདྲ་ཅིག་ལ་སླེབས་དུས་སྐབས་ལ་ནི་ཡིད་བརྟན་ཁྱོན་ནས་ཡོད་མ་རེད། ནད་ཡོད་མེད་ལ་ཡིད་བརྟན་ཡོད་མ་རེད། ལོ་ཆེ་ཆུང་ལ་ཡིད་བརྟན་ཡོད་མ་རེད། ཆ་རྐྱེན་འཛོམས་མ་འཛོམས་ལ་ཡིད་བརྟན་ཡོད་མ་རེད། ང་ཚོ་ལུས་རྟེན་དེ། དཔེར་ན། ཡར་སྐྱེས་ནས་མར་མ་ཤི་གི་བར་དུ་ཉི་མ་གཅིག་དང་སྐད་ཅིག་མ་གཅིག་ཡང་ངལ་གསོ་མ་འགྱུར་བ་ཅིག་ནི་ཚེ་ཕྱི་མ་ལ་ཁ་གཏད་ཅིག་འགྲོ་གི་རེད་བ། དེ་ཡང་ལོ་རྒས་གཞོན་ལ་ངེས་པ་ཡོད་མ་རེད། ལོ་རྒས་གཞོན་ངེས་པ་ཡོད་པ་ཡིན་ན་ཁ་ཤས་ཁ་ཤས་ཕ་མ་མ་ཤི་གོང་ནས་སྤུ་གུ་སྔོན་ལ་ཤི་འགྲོ་གི་རྫབ་ཏུ་འདུག་བ། དེ་རྒས་གཞོན་ལ་ངེས་པ་མེད་པའི་རྟགས་མཚན་དེ་རེད་བ། རྒས་གཞོན་ལ་ངེས་པ་མེད་པའི་རྟགས་མཚན་རེད། ལོ་རྒན་གོག་མ་ཤི་ཅིག་ལོ་ཆུང་ཆུང་ཤི་འགྲོ་གི་རྫབ་ཏུ་འདུག་བ། འགའ་ཤས་འགའ་ཤས་ཡིན་ན་ཡང་ང་ནད་མེད། ང་ན་ཚ་མེད་བསམ་བསམ་ནམ་དྲན་གི་རེད་དེ། ན་ཚ་ཡོད་ནས་ཤི་ཡ་དེ་ན་ཚ་མེད་ནས་ཤི་ཡ་གཉིས་པོ་དེ་ན་ཚ་མེད་ནས་ཤི་ཡ་མང་ཡོད་རེད། ལམ་ཁ་འགྲོ་གི་འགྲོ་གི་བྱས་ནས་ཤི་བསྡད་ཀྱི་འདུག་ང་། མདང་དགོང་དེ་བ་ཅིག་ཡོད། ང་གཉིས་སྐད་ཆ་བཤད་པའི་རེད། ད་རེས་ཤི་ཚར་ཤག་ཟེར་གྱི་འདུག་ད་རེས་ཞོགས་ཀས་ཡོད་དེ་དགོང་དག་ཤི་ཚར་ཤག་ཟེར་ནི་མི་འདུག་ད་གིན་ང་གཉིས་ལྟོ་མཉམ་དུ་ཟ་བའི་རེད་དེ་ད་རེས་ཤི་ཚར་ཤག་ཟེར་ནི་མི་འདུག་དེ་འདྲ་མང་པོ་ཅིག་ང་ཚོ་མཐོང་རྒྱུ་འདུག་ལ་གོ་རྒྱུ་འདུག་ཨང་། དེ་འདྲ་ཡིན་ཙང་ནད་ཡོད་མེད་ལ་ལྟོས་ཀྱི་མ་རེད། ནད་པ་མ་ཤི་གོང་ནས་ནད་ཡོད་ཤི་འགྲོ་མཁན་མང་པོ་ཡོད་རེད། ནད་པ་ཉལ་ས་ནང་ལས་བྱས་ནས་ལོ་མང་པོ་ལས་བསྡད་མཁན་དེ་འདྲ་ནད་ཡོད་གཉིས་ཙམ་སོང་ཙང་སྔོན་ལ་ཤི་འགྲོ་མཁན་དེ་འདྲ་ཡོད་རེད། བྱས་ཙང་ནད་ཡོད་པ་སྔོན་ལ་ཤི་ཡ་དེ་ནད་མེད་པ་རྗེས་ལ་བསྡད་པའི་ངེས་པ་ཡོད་མ་རེད། ནད་ཡོད་མེད་ལ་ངེས་པ་ཡོད་མ་རེད། ཏན་ཏན་ཁྱོན་ནས་ཡོད་མ་རེད། ལོ་ལ་ཏན་ཏན་ཡོད་མ་རེད། ནད་ལ་ཏན་ཏན་ཡོད་མ་རེད། འགའ་ཞིག་འགའ་ཞིག་ད་སྨན་བཅོས་བྱེད་ཆོག་གི་རེད་གསུངས་སོ་ནམ་བྱས། སྨན་ཕུན་སུམ་ཚོགས་པ་དེ་འདྲ་ཡོད། ད་ན་ཚ་འདྲ་བྱུང་སོང་ན་སྨན་བཏང་ནས་ན་ཚ་དྲག་འགྲོ་གི་རེད་གསུངས་སོ་ནམ་དྲན་མཁན་ཡོང་སྲིད་ཀྱི་རེད་དེ། སྨན་བཏང་ནས་དྲག་གི་ཡོད་པ་ཡིན་ན་སྨན་པ་ཡང་ཤི་འགྲོ་གི་རྫབ་ཏུ་ཡོད་རེད་བ། སྨན་པ་ལོ་ཆུང་ཆུང་སྐུ་ནས་ཤི་འགྲོ་གི་རྫབ་ཏུ་འདུག་བ། ཁོ་རང་སྨན་གཏོང་ཤེས་ཀྱི་རེད། སྨན་བཅོས་བྱེད་ཤེས་ཀྱི་རེད། རང་གི་ན་ཚ་རང་གིས་ཧ་གོ་གི་རེད་དེ། དེ་ཐབས་ཤེས་ཁྱོན་ནས་མེད་པ་རེད་བ། སྨན་པ་དེ་འདྲ་ཤི་འགྲོ་གི་འདུག་བ། དེ་ས་སྨན་གཏོང་ནས་ཕན་གྱི་མ་རེད། འགའ་ཞིག་གིས་ང་རྒྱུ་ཅ་ལག་ཞེ་དྲག་ཡོད། དེ་ཡིན་ཙང་ད་དེ་འདྲའི་ནད་ན་ཚ་ཕོག་སོང་ན་ང་ཀུ་རེ་རིམ་གྲོ་འདྲ་བྱེད། མདོག་བསྒྱུར་འདྲ་བྱས་པ་ཡིན་ན་ངེས་པར་དུ་བསྡད་ཐུབ་ཀྱི་རེད། ཡང་འགའ་ཞིག་གིས་ཚེ་སྒྲུབ་འདྲ་བྱེད། དེ་འདྲ་བྱས་ན་བསྡད་ཐུབ་ཀྱི་རེད་གསུངས་སོང་ན་དྲན་གྱི་རེད་དེ། སྔ་མ་ཚེ་སྒྲུབ་བྱས་ནས་མ་ཤི་ནས་བསྡད་ཤག་གསུང་ཡ་ཅི་ཡོད་མ་རེད་བ། སྔ་མ་ཀུ་རེ་རིམ་གྲོ་བྱས་ནས་མ་ཤི་ནས་ད་ལྟ་ཡི་བར་དུ་བསྡད་ཤག་ཟེར་མཁན་ཅི་ཡོད་མ་རེད། ནོར་ཆེན་པོ་ཞེ་དྲག་པའི་ཆོས་བདག་ཞེ་པོ་ཆེན་པོ་དེ་ཚོ་སྔོན་ལ་ཤི་བྱས་ནས། སྤྲང་པོ་ག་གེ་ཟ་རྒྱུ་མེད་མཁན་དེ་ཚོ་གཞུག་གུ་ལས་བྱས་ནས་བསྡད་དེ་ཀྱང་རྫབ་ཏུ་ཡོང་གི་འདུག་བ། དེ་ཚོ་དཔལ་འབྱོར་ལོངས་སྤྱོད་ལ་བལྟ་གི་མེད་པའི་རྟགས་རེད་བ། དཔལ་འབྱོར་ལོངས་སྤྱོད་སྒོ་ནས་ནི་བསླུ་རྒྱུ་ཡོད་པ་ཡིན་ན། རྒྱུ་ཆེ་རུ་ཆེ་ཚེ་ཚེ་རིང་འགྲོ་ཡས་དང་། སྤྲང་པོ་དེ་ཚོ་སྔོན་ལ་ཤི་དགོས་འདྲ་ཅིག་རེད། སྤྲང་པོ་ཚེ་རིང་པོ་ཞེ་དྲག་འདུག་ག་ཤི་ག་ཤི་ཟ་ཡ་མེད་གོན་ཡ་མེད་ནས་ད་ལྟ་ཡི་པའི་ཚེ་རིང་པོའི་བར་དུ་བསྡད་འདི་ནས་བསྡད་དེ་ཡོད་ཟ་ཚུལ་འདུག་དེ་ཡིན་ཙང་ང་རང་ཚོ་འཆི་བ་མི་རྟག་པ་ཟེར་མཁན་དེ་སླེབས་ཚར་སོང་ན། ཨ་ནི་ལྡོག་ཐབས་ཁྱོན་ནས་ཡོད་མ་རེད། ག་རེའི་སྒོ་ནས་ལྡོག་གི་ཡིན་ནའི་ལྡོག་ཐུབ་ཀྱི་མ་རེད། སྔོན་གྱི་ཡིན་ནའི་རྫུ་འཕྲུལ་བསྟན་ནས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ་ཚོ་འཛམ་བུ་གླིང་ཚང་མ་ཐམས་ཅད་མཛུབ་གུ་ཡ་གཅིག་ཡར་བཀྱག་ཐུབ་ཀྱི་རེད། མཛུབ་གུ་ཡ་གཅིག་ཡར་བཀྱག་ཐུབ་ནས་ནི་མཐའ་ཡི་རྒྱ་མཚོ་ཕ་རོལ་ཏུ་བར་དུ་གཡུག་གི་ཡིན་ནའི་གཡུག་ཐུབ་ཀྱི་རེད་དེ། འཆི་བ་མི་རྟག་པ་སླེབས་ཚར་སོང་ན་ནི་འཆི་བ་མི་རྟག་པ་ལམ་ལ་ཕེབས་ཀྱི་རེད་མ་གཏོགས་སྐད་ཅིག་མ་གཅིག་ཀྱང་ཡོད་མ་རེད། དགྲ་བཅོམ་པ་ཡིན་པ་ཡིན་ནའི་རྫུ་འཕྲུལ་དག་དེ་ལྟ་བུ་བསྟན་ཡོད་མ་རེད། དྲང་སྲོང་མངོན་ཤེས་ལྔ་དང་ལྡན་པ་ཡིན་ནའི་མངོན་ཤེས་བརྟག་བྱས་ནས་ནི་འཆི་བ་མི་རྟག་པ་ལས་ལྡོག་ཐབས་ཁྱོན་ནས་ཡོད་མ་རེད། ད་ཆེན་པོ་ཡིན་ནའི་འཆི་བ་མི་རྟག་པ་ལ་རྩོད་པ་རྩོད་ས་ཡོད་མ་རེད། ཕྱི་རོལ་པ་ལ་སོགས་པ་དེ་ཚོ་ལ་རྩོད་པ་རྩོད་ནས་ལྡོག་ཐབས་ཡོད་རེད་དེ། འཆི་བ་མི་རྟག་པ་ལ་རྩོད་ས་ཡོད་མ་རེད། འཆི་བ་མི་རྟག་པ་ལ་ནི་རྫུ་འཕྲུལ་བསྟན་ས་ཡོད་མ་རེད། མངོན་ཤེས་བཤད་ས་ཡོད་མ་རེད། འཆི་བ་མི་རྟག་པ་སླེབས་ཉིན་ཀ་དེ། མཐོ་བ་ཡིན་ནའི་འདྲ་དམའ་བ་ཡིན་ནའི་འདྲ་ཚང་མ་ཐམས་ཅད་དེ་ཡི་དབང་དུ་འགྲོ་དགོས་རེད། ཁོ་ལ་སྟོབས་ཀྱི་སྒོ་ནས་ལྡོག་ཡ་ཡོད་མ་རེད། ཀུ་རེ་རིམ་གྲོ་བྱས་ནས་ལྡོག་ཡ་ཡོད་མ་རེད། འཆི་བ་མི་རྟག་པ་ཟེར་མཁན་དེ་སླེབས་ཉིན་ཀ་དེ། ཡང་འགའ་ཞིག་འགའ་ཞིག་ཚེ་སྒྲུབ་བྱས་ནས་ཚེ་རིང་འགྲོ་གི་འདུག་གསུངས་སོ་རམ་དྲན་གྱི་རེད་དེ། དེ་ཚེ་མ་ཟད་བསོད་ནམས་ཟད་པ་དེ་འདྲ། བསོད་ནམས་མ་ཟད་ལ་ཚེ་ཟད་པ། ཚེ་མ་ཟད་ནས་བསོད་ནམས་ཟད་པ། དུས་མ་ཡིན་པའི་འཆི་རྐྱེན་ཟེར་མཁན་དེ་དགུ་ཡོད་རེད་བ། དུས་མ་ཡིན་པའི་འཆི་རྐྱེན་ཟེར་མཁན་དེ་ཚོ་ལྡོག་ཐབས་ཡོད་རེད་མ་གཏོགས་དུས་ཚོད་ཏག་ཏག་ལ་སླེབས་བསྡད་མཁན་འཆི་བ་མི་རྟག་པ་དེ་ལ་ལྡོག་ཐབས་ཁྱོན་ནས་ཡོད་མ་རེད། ཀུ་རེ་རིམ་གྲོ་བྱས་ནས་ཚེ་རིང་འགྲོ་ཡ། ཡང་ན་ནི་ཚེ་སྒྲུབ་བྱས་ནས་ཚེ་རིང་འགྲོ་ཡ། ཡང་ན་ནི་ཚེ་ལྷ་རྣམ་གསུམ་གྱི་སྐུ་བཞེངས་ནས་ཚེ་རིང་འགྲོ་ཡ་དེ་ཚོ་དྲངས་ཏེ་དུས་མ་ཡིན་པའི་འཆི་རྐྱེན་ལས་མ་འགྲོ་བ་བྱས། དེ་འདྲ་ཡི་སྒོ་ནས་ནི་ལྡོག་ཐབས་བྱས་མ་གཏོགས། དུས་ཚོད་ཏག་ཏག་ལ་སླེབས་བསྡད་མཁན་དེ་ཁྱོན་ནས་ལྡོག་ཐབས་ཡོད་མ་རེད། སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་རང་གི་སྔས་མགོ་ལ་བཞུགས་བྱས་ནས་སྨན་གཏོང་གི་ཡོད་ན་ཡང་འཆི་བ་མི་རྟག་པ་ལས་ལྡོག་ཐབས་ཁྱོན་ནས་ཡོད་མ་རེད། འཆི་བ་མི་རྟག་པ་སླེབས་ཉིན་ཀ་དེ་གཡོ་ཤོར་དེ་བྱེད་ཀྱི་རེད་མ་གཏོགས་སངས་རྒྱས་སྨན་གྱི་བླ་གིས་སྨན་བཅོས་བྱས་པ་ཡིན་ནའི་ཕན་མ་རེད། དེ་ཉིན་ཀ་དེ་ག་གེ་ཕན་མ་རེད། རྒྱུ་ཅ་ལག་བས་ནོར་ཅ་ལག་འཛམ་བུ་གླིང་ནས་གང་བའི་ཕར་གཏད་ཀྱི་ཡོད་ནའི་འཆི་བ་མི་རྟག་པ་ལ་ཐར་ཐབས་ཁྱོན་ནས་ཡོད་མ་རེད། དེ་ཉིན་ཀ་དེ་ནི་ཁོ་ཏག་ཏག་འགྲོ་ཚུལ་དུས་ཚོད་དེ་ལ་སླེབས་འགྲོ་གི་རེད། དེ་འདྲ་རེད། དེ་འདྲ་ཡིན་ཙང་ང་རང་ཚོ་འཆི་རྐྱེན་དེ་ནི་མང་པོ་ཞེ་དྲག་རེད། གསོན་རྐྱེན་དེ་ནི་ཉུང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 ་ཅིག་ལས་ཡོད་མ་རེད། གསོན་རྐྱེན་ཏོག་ཙམ་ཅིག་ཡོད་པ་དེ་གསོན་རྐྱེན་ཟེར་མཁན་དེ་ང་རང་ཚོ་ཚེ་གནས་པའི་ཐབས་དེ་ཁང་པ་རྒྱག་ཡས་དེ་གཅིག་རེད་པ། ཁང་པ་ནང་ལོགས་བསྡད་ཡས་དེ་མེ་གསོད་ཐབས་རེད་དེ་ཁང་པ་ལོག་ནས་ཤི་མཁན་ཟ་ཐུབ་ཡོད་རེད་པ། ཨ་ནི་ཟས་ཟ་ཡས་དེ་མེ་སྲོག་ཟ་ཡས་ཆེད་དུ་རེད་དེ་ཟས་ཟ་ཐབས་མ་འགྲིག་ཡས་བྱས་ནས་ཡང་ཤི་འགྲོ་མཁན་ཟ་ཐུབ་ཡོད་རེད་པ། སྨན་བཅོས་བྱེད་ཡས་དེ་ཡིན་ན་ང་རང་ཚོ་བདེ་ཐབས་རེད། ནད་ལས་ཡར་དྲག་བྱས་ནས་ཚེ་དེ་སྐྱོན་མ་བྱེད་ཡས་དང་ཚེ་རིང་པོ་ཡོང་ཡས་ཐབས་ཤེས་རེད་དེ། སྨན་བཅོས་ལོག་བྱས་ནས་ཤི་བསྡད་མཁན་ཟ་ཐུབ་འདུག་བ། སྨན་ཟ་ཐབས་མ་འགྲིག་ཡས་བྱས་ནས་ཤི་བསྡད་མཁན་ཟ་ཐུབ་འདུག་བ། ད་རེས་ནས་ཁབ་བརྒྱབ་ནས་ཤི་མཁན་ཟ་ཐུབ་འདུག་བ། ཁབ་རྒྱག་ག་འགྲོ་ཡས་དེ་ག་རེ་ཆེད་དུ་རེད་ཟེར་ན་ནད་ཡར་དྲག་ཡས་ཆེད་དུ་རེད། ནད་ཡར་དྲག་ཡས་ཆེད་དུ་འགྲོ་དགོས་པ་རེད། ནད་དེ་དྲག་ཅིག་ཕར་ཚུར་བཞག་ནས་རང་གི་སྲོག་ཡས་ཆེད་ཅིག་བྱས་ནས། ཕར་འགྲོ་དུས་ཀུ་ལ་ཐང་ཐང་བྱས། ཁབ་དེ་བརྒྱབ་ཚར་ཟིན་ན་ད་ག་སྐད་ཅིག་མ་དབུགས་དེ་ཆད་བྱས་ནས་ཚུར་ཡོང་དུས་རོ་ཁྱེར་བྱས་ནས་ཡོང་དགོས་མཁན་ཟ་ཐུབ་འདུག་བ། དེ་འདྲ་རེད། དེ་འདྲ་ཡིན་ཙང་གསོན་རྐྱེན་དེ་ཡང་ཚང་མ་ཐམས་ཅད་འཆི་རྐྱེན། འཆི་རྐྱེན་ལས་འགྲོ་ཐུབ་ཀྱི་དེ་འདྲ་རེད། སྤྱིར་བཏང་ནས་འཆི་རྐྱེན་བྱེད་ཀྱི་ཡིན་ན་ང་རང་ཚོ་མང་པོ་ཞེ་དྲག་ཡོད་རེད་པ། འབྱུང་བ་བཞི་ཚང་མ་ཐམས་ཅད་ང་རང་ཚོ་འཆི་རྐྱེན་ལས་ཆགས་འགྲོ་རྒྱུ་ཡོད་རེད་པ། དེ་འདྲ་རེད། ཨ་ནི་གསོན་རྐྱེན་ཏོག་ཙམ་ཡོད་པ་དེ་ཡང་འཆི་རྐྱེན་ལས་འགྲོ་གི་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཚེ་ལ་ཡིད་བརྟན་ཟེར་མཁན་དེ་ཅུང་ཟད་ཡོད་མ་རེད་ད། ང་སང་ཉིན་བྱེད་དགོས། གནངས་ཉིན་བྱེད་དགོས། གཞེས་ཉིན་བྱེད་དགོས་བསམ་བསམ་ནམ་བྱས། སོ་སོ་བས་བློ་བདེ་པོ་བྱས་ནས་བསྡད་ཡ་ཟེར་མཁན་དེ་ཁྱོན་ནས་ཡོད་མ་རེད། ཆོས་བྱེད་ཀྱི་ཟེར་དེ་སང་ཉིན་དེ་སྔོན་ལ་ཤར་འགྲོ་ཡོད་དང་། རང་སྔོན་ལ་འཇིག་རྟེན་ཕྱི་མ་དེ་སྔོན་ལ་ཤར་འགྲོ་ཡོད་ཧ་གོ་ཡོད་མ་རེད། སང་དང་འཇིག་རྟེན་ཕྱི་མ་གཉིས་སྔོན་ལ་གང་ཡོད་གཏོལ་མེད་པ་བྱེད་རོགས། སང་ཉིན་སྔོན་ལ་ཤར་འགྲོ་ཡོད་དང་། འཇིག་རྟེན་ཕྱི་མ་སྔོན་ལ་ཤར་འགྲོ་ཡོད་དེ་ཡིན་དེ་ཁྱོན་ནས་ཡོད་མ་རེད། སང་ཉིན་ཤི་གི་མ་རེད་ཟེར་ན་རང་གིས་རང་ཐག་གཅོད་ཐུབ་ཡ་ཁྱོན་ནས་ཡོད། ད་ག་ཟེ་མ་བརྟག་མ་དཔྱད་བྱས་ན་ང་སང་ཉིན་རང་ད་ཤི་གི་མ་རེད། མ་ཤི་དགོས་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་ཅིག་བཀོད་ཤོག་ཟེར་ན་རྒྱུ་མཚན་བཀོད་ཡ་ཁྱོན་ནས་ཡོད་མ་རེད། རྒྱུ་མཚན་ག་རེ་བཀོད་ན་རྒྱུ་མཚན་ལྟར་སྣང་ཅིག་མ་གཏོགས་རྒྱུ་མཚན་ཡང་དག་པ་ཅིག་ཁྱོན་ནས་ཡོད་མ་རེད། རྒྱུ་མཚན་ཡང་དག་པ་ཅིག་སང་ཉིན་མ་ཤི་བསྡད་གི་རེད་ཟེར་གྱི་རྒྱུ་མཚན་ཡང་དག་པ་ཅིག་ཅི་ཡང་བཤད་ཡ་ཡོད་མ་རེད། ད་ད་ག་ཟེ་ཧམ་པ་འདྲ་ཞིག་བཤད་བྱས་ནས་ཤི་གི་མ་རེད། ང་ནད་མི་འདུག་ན་ཚ་ཡང་མི་འདུག་ཐང་ཐང་རེད། ཡང་ན་ནི་འཆི་ལྟས་འདྲ་མེད་ག་ཡོང་གི་མི་འདུག་བསམ་སོང་། འཆི་ལྟས་ཡོད་པ་དང་འཆི་ལྟས་མེད་པ་བྱས་པ་ཡིན་ན་འཆི་ལྟས་མེད་པ་ཤི་ཡས་དེ་མང་ཡོད་རེད་པ། མི་མང་ཆེ་གོང་འཆི་ལྟས་མ་ཤར་གོང་ཤི་འགྲོ་གི་མི་འདུག་འཆི་ལྟས་ཤར་ཤར་བར་དུ་སྒུག་ལོང་ཡོད་མ་རེད། འགའ་ཤས་འཆི་ལྟས་ཤར་ནས་ཡོད་པ་ཉུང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 ་ཡིན་གྱི་རེད། འཆི་ལྟས་མ་ཤར་ཅིག་ཤི་གི་དེ་མང་པོ་ཞེ་དྲག་རེད། ད་ནང་བཞིན་བྱས་བྱས་ང་ན་ཚ་མི་འདུག་ཟེར་ན་དེ་ཡང་རྒྱུ་མཚན་ལྟར་སྣང་རེད། ང་ད་ལྟ་ལས་ཀ་བྱེད་འཕྲོ་ཡོད། ལས་ཀ་དེ་ལྟ་བུ་བྱེད་དགོས་སོང་ཟེར་རམ་ཅི་ད། ང་ཆོས་དེ་ལྟ་བུ་བྱས་ཚར་མ་སོང་ཟེར་རམ་དེ་ཚོའི་རྒྱུ་མཚན་ལྟ་ནོ་རེད། སྔོན་གྱི་ནི་པཎྜི་ཏ་རྣམས་ཀྱིས་དཔེ་ཆ་བཙོང་འཕྲོ་བཞག་བྱས་ནས་དགོངས་པ་རྫོགས་ཀྱི་ག་ཚོད་འདུག་དཔེ་ཆ་བཙོང་འཕྲོ་བཞག་ནས་དགོངས་པ་རྫོགས་ཀྱི་དེ་ཚོ་ང་དཔེ་ཆ་དེ་བཙོང་མ་ཚར་གོང་ནས་ཤི་གི་རེད་སོང་ཟེར་རམ་ཙང་དྲན་གྱི་ཡོད་ཀྱི་མ་རེད་པ། དྲན་གྱི་མ་རེད་དེ་དཔེ་ཆ་བཙོང་འཕྲོ་བཞག་ལས་ཀ་བྱེད་འཕྲོ་བཞག་ལས་ཀ་བྱེད་འཕྲོ་ཚང་མ་དང་བཅས་ནས་སྤྲང་བྱས་ནས་བཞག་བཞག་ནས་གློ་བུར་ཐོལ་རྒྱག་དེ་འཆི་བ་མི་རྟག་པའི་ལམ་ལ་ཕེབས་བསྡད་ཀྱི་སྔོན་གྱི་སྐྱེས་བུ་དམ་པ་ག་ཚོད་འདུག་ག་ཚོད་འདུག་ང་རང་ཚོ་དེ་ལས་ཀྱང་བས་ཡིད་བརྟན་མེད་པ་ཡིན་རེད་པ། དེ་ཚོ་ཡང་དེ་ལྟ་བུ་ཕེབས་དགོས་ཀྱི་ཡོད་ན་ང་རང་ཚོ་དེ་བས་ཀྱང་སྡུག་གི་རེད་པ། དེ་འདྲ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཤི་གི་མ་རེད་བསམ་བསམ་རྣམས་བྱས་པས་དེ་རང་གིས་རང་མགོ་སྐོར་གཏོང་ཡ་ཅིག་དང་རང་གིས་རང་བསླུ་ཡི་ནང་ནས་བསླུ་བྲིད། བསླུ་བྲིད་ཡི་ནང་ནས་ད་སྡུག་ཤོས་སྡུག་ཤོས་དེ་རེད། ད་རེས་ཤི་གི་མ་རེད། སང་ཉིན་ཤི་གི་མ་རེད་ཟེར། ལམ་རིམ་ཆེན་མོ་ནང་ཡོད་ནང་བཞིན་བྱས་ནས་ནམ་ཞིག་གི་ཚེ་ན་འཆི་ཡོང་ངེས་པ་ཅིག་སུ་ཡིན་ནའི་ཡོད་རེད། ད་རེས་མི་ཤི་ད་རེས་མི་ཤི་སྙམ་པ་དེ་འཆི་ཁ་ལ་ཁ་གང་ཟག་དེ་ལ་ཡོང་གི་རེད། ད་ལྟ་རང་ཨོ་འཆི་ཁ་ལ་ཁ་དེ་ལ་ད་ལྟ་རང་ང་ཤི་འདུག་མེད་ཏོག་ཙམ་རང་ད་ཨོ་ཙི་མེད་འགྲོ་སོང་ཟེར་ནས་ཟེར་གྱི་འདུག་བ། མི་ཁ་ཤས་ཁ་ཤས་ད་རེས་རང་ང་མ་ཤི་ཟེར་གྱི་མི་ཡོང་སོང་ཟེར་ནས། ཨོ་ཁྱེད་རེད་དེ་ད་རེས་རང་མ་ཤི་ཅིག་བྱེད་རོགས་ཅིག་ཟེར་རེད། ཨོ་དེ་འདྲ་དེ་འཆི་ཁ་ལ་ཁ་བར་དུ་ཡོང་གི་འདུག་སུ། ལམ་རིམ་ཆེན་མོ་གསུངས་པ་དེ་ཏན་ཏན་རང་རེད་པ། ང་ཚོ་མ་བརྟགས་མ་དཔྱད་དེ་དྲན་གྱི་མི་འདུག་རེད། བསམ་བློ་དེ་བཏང་ན་ཏན་ཏན་ཡོང་གི་འདུག་མ། ནམ་ཞིག་ཚེ་ན་ཤི་གི་རེད་བསམ་སོ་རམ་ཅིག་སུ་ཡིན་ནའི་ཡོང་གི་རེད་གོ། ང་ཤི་ད་ཤི་གི་རེད་བསམ་གི་རེད་བ། ཤི་གི་རེད་དེ་ང་ད་རེས་ཤི་གི་མ་རེད་ཟེར་གི་རེད། ཡང་སང་ཉིན་རེད་དེ་སང་ཉིན་ཤི་གི་མ་རེད། གནངས་ཉིན་ཤི་གི་མ་རེད། དེ་འདྲ་འབད་བྱ་བཏང་གི་ནི་བ་བ། ད་མི་ཤི་མི་ཤི་ཟེར་གི། ད་རེས་མི་ཤི་ད་རེས་མི་ཤི་ཟེར་ཏེ་ད་འཆི་ཁ་དབུགས་ཆད་ཁ་ལ་ཁ་བར་དུ་བས་རྫོང་མ་བྱས་ཀྱི་ནི་ཡོང་ནི་དེ་གིས་བསླུས་པ་རེད། དེ་གིས་བསླུས་ཀྱི་ནི་ནི་ཆོས་བྱེད་ཀྱི་མ་བྱུང་བ་བྱས། དེ་བྱས་པ་རེད། ད་གོང་དུ་སྟོན་པའི་སྒྲོན་མེ་དེ་ཟེར་བ་ཆོས་བྱེད་ཀྱི་སང་ཉིན་མ་ཤར་བར་ཟེར། ཆོས་བྱེད་ཀྱི་སང་ཉིན་བྱེད་ཀྱི་སང་ཉིན་ཟེར་གྱི་ཟེར་ཏེ་ཉི་མ་དེ་མ་ཤར་གོང་ནས་ཟེར། ཆོས་བྱེད་ཀྱི་སང་ཉིན་མ་ཤར་བར་འཆི་བའི་ཁོག་དེ་རིང་སླེབས་ཉེན་ཆེ་ཟེར། འཆི་བའི་དེ་དེ་རིང་སླེབས། ཆོས་བྱེད་ཡ་དེ་སང་ཉིན་སླེབས། ད་རང་མགོ་རང་གིས་མ་བསྐོར་བ་ཟེར། སོ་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 རང་མགོ་རང་གིས་མ་བསྐོར་བ་བྱེད་ཀྱི་ནི་ཆོས་བྱེད་ན་ད་ལྟ་ཉིད་ནས་བྱེད་ཟེར། དེ་འདྲ་ཅིག་འདྲ་ཅིག་ང་རང་ཚོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་འཆི་བ་མི་རྟག་པ་ཟེར་མཁན་དེ་རྒན་གཞོན་བར་མ་སུ་ལ་ཡིན་ནའི་ཡོང་རྒྱུ་རེད། ནད་ཡོད་མེད་སུ་ལ་ཡིན་ནའི་ཡོང་རྒྱུ་རེད། ལས་ཀ་བྱེད་པ་ཟེར་མ་ཟེར་ཚང་མ་ཐམས་ཅད་ལ་ཡོད་རྒྱུ་རེད། དེ་འདྲ་ཡིན་ཙང་འཆི་བ་མི་རྟག་པ་ལ་བསམ་བློ་གཏོང་བྱས་ནས་ཆོས་བྱེད་ན་ནི་ད་ལྟ་ད་ལྟ་ཉིད་ནས་ཆོས་ལ་འཇུག་ནི་མ་གཏོགས་རྗེས་མ་བྱེད་ཀྱི་རྗེས་མ་བྱེད་ཀྱི་ཟེར་མཁན་དེ་རང་གིས་རང་བསླུ་ཡས་ཀྱི་ད་སྡུག་ཤོས་སྡུག་ཤོས་ཀྱི་གསུམ་པ། དུག་གིས་བྱིན་གྱིས་བརླབས་པ་དང་གཅིག་པ་རེད། དེ་སྡུག་ཤོས་སྡུག་ཤོས་དེ་རེད། འོ་དེ་འདྲ་ཡིན་ཙང་ང་རང་ཚོ་ཆོས་བྱེད་ན་ད་ལྟ་ཉིད་ནས་བྱེད་དགོས་རེད། འོ་དེ་ཟེར་རེད། ས་ཤི་སོང་ན་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་ཤི་ནས་མེད་པ་ཅིག་ཆགས་པ་ཡིན་ན། རྣམ་པར་ཤེས་པ་རྒྱུན་ཆད་ནས་སྐྱེ་བ་ལེན་ཡ་མེད་པ་ཅིག་ཆགས་རེད་ཟེར་ན་ཡག་ཤོས་ཡག་ཤོས་དེ་རེད། ད་ཤི་བྱས་ནས་སྐྱེ་བ་ལེན་ཡ་མེད་པ་ཅིག་ཆགས་པ་ཡིན་ན་ད་དེ་ཡག་ཤོས་ང་རང་ཚོ་ལ་དགོས་ཡ་དེ་རེད། དགོས་ཡ་དེ་རེད་དེ་རྣམ་པར་ཤེས་པ་ཟེར་མཁན་དེ་རྒྱུན་ཆད་ཡ་ཡིན་པ་རེད། ད་ལྟ་ལུས་རྟེན་དེ་དོར་བ་ཡིན་ནའི་རྣམ་ཤེས་རྒྱུན་ཕྱི་མ་འགྲོ་གི་རེད་བ། རྒྱུན་ཕྱི་མ་ནི་རང་དབང་མེད་པ་བྱས་ནས་ཡོང་གི་རེད་མ་གཏོགས་ཁོ་ལ་རང་དབང་ཟེར་མཁན་དེ་རྩ་ནས་ཡོད་མ་རེད། སོ་སོའི་སྐྱེ་བ་ལེན་གྱི་མེད་ཟེར་ན་སྐྱེ་བ་ཅིག་ལེན་གྱི་རེད། ཚེ་འདི་ཡི་འཆི་ཚེ་ག་རེ་ད་ག་ལམ་སང་ཚེ་ཕྱི་མ་ནི་སྐྱེ་བ་ཅིག་ལེན་ཚར་རེད། དེ་ཐབས་ཤེས་ཅི་ཡོད་མ་རེད། འགའ་ཞིག་འགའ་ཞིག་སྐྱེ་བ་ལེན་ཨ་ཡོད་ན་སོ་སོ་ནས་མི་དེ་འདྲ་ཟེར་མཁན་ཡོད་རེད་བ། འཇིག་རྟེན་པ་ཡིན། སྐྱེ་བ་ལེན་ཐུབ་ཨ་ཡོད་སོ་སོ་སྐྱེ་བ་ལེན་མ་ཐུབ་ཁྱོན་ནས་ཡོད་མ་རེད། ཁོ་དགྲ་བཅོམ་པའི་གོ་འཕང་མ་ཐོབ་ཀྱི་བར་དུ་ཡང་སྲིད་ཟེར་མཁན་དེ་ཡོད་རེད་པ། ཚང་མ་ཐམས་ཅད་ཡང་སྲིད་བཞག་དེ་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཚར་ན་ཡང་སྲིད་ཡོད་མ་རེད་མ་གཏོགས། དགྲ་བཅོམ་པའི་གོ་འཕང་མ་ཐོབ་ཀྱི་བར་དུ་ཡང་སྲིད་ཡང་ནས་ཡང་དུ་འཁོར་བ་དེ་ཡང་སྲིད་ཟེར་གྱི་རེད་པ། བདེན་པ་ཐོག་ལ་ཕེབས་པ་མེད། སྲིད་དང་བྲལ་ལ་ཡང་སྲིད་མེད། སྲིད་པ་དང་བྲལ་ཚར་སོང་ན་དེ་ནི་ཡང་སྲིད་ཟེར་མཁན་དེ་ཡོད་མ་རེད། སྲིད་པ་དང་མ་བྲལ་ཚུན་ཆད་དེ་ལ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཚང་མ་ཐམས་ཅད་ཡང་སྲིད་ཟེར་མཁན་དེ་རེད། དེ་འདྲ་ཡིན་ཙང་ང་རང་ཚོ་སྐྱེ་བ་ལེན་གྱི་མེད་བསམ་བསམ་རམ་བྱས་པ་ཡིན་ནའི་སྐྱེ་བ་ལེན་གྱི་རང་དབང་ཁྱོན་ནས་ཡོད་མ་རེད། སྲོག་དབང་འགག་ཚར་ད་ག་ལམ་སང་ཚེ་ཕྱི་མ་སྐྱེ་བ་ཅིག་ལེན་ཚར་རེད། ཁོ་ལས་ཀྱི་དབང་གིས་ལས་ངན་གྱི་ཞགས་པ་དེ་མ་བཅད་པ་རེད་བ། ལས་ངན་གྱི་ཞགས་པ་དེ་ཏོག་ཙམ་བྱས་ནས་བཅད་མ་ཐུབ་ཀྱི་ཚུན་ཆད་དེ་ལ་ཨ་ནི་སྲོག་དབང་འགག་པ་དང་འཆི་སྲིད་འགག་པ་དང་སྐྱེ་སྲིད་གྲུབ་པ་ཟེར་མཁན་དེ་དུས་མཉམ་རེད། མཉམ་དུ་རེད། འོ་དེ་འདྲ་ཅིག་ཡོང་གི་རེད། དེ་འདྲ་ཅིག་བྱས་པ་ཡིན་ཙང་ཨ་ནི་ང་ཚོ་སྐྱེ་བ་ཕྱི་མ་ཅིག་འགྲོ་དགོས་རེད་བ། ཁོ་མེད་པ་ནི་ཆགས་ཡ་ཡོད་མ་རེད་པ། རྒྱུ་རྣམ་པར་ཤེས་པ་རྒྱུན་ཆད་ཀྱི་མ་རེད། མར་མེ་འདྲ་ཅིག་ཡིན་ན་ང་ཚོ་ཕུ་རྒྱག་བྱས་ནས་མར་མེ་དེ་ཤི་ཚར་སོང་ན་མར་མེ་དེ་ཤི་ནས་མར་མེ་ཡིན་པ་ཅིག་ངོ་འགྲོ་སོང་ཟེར་ཡ་ཡོད་མ་རེད་པ། རྣམ་པར་ཤེས་པ་ཟེར་མཁན་དེ་དེ་འདྲ་མ་རེད། ཚེ་དེ་ཨ་ནི་སྲིད་པ་དང་བཅས་པའི་རྣམ་པར་ཤེས་པ་ཅིག་ཡིན་ཙང་རྗེས་མ་ཡང་སྲིད་ཕྱི་མ་དེ་ངེས་པར་དུ་ཡང་སྐྱེ་བ་ཅིག་བླང་དགོས་རེད། སྐྱེ་བ་ཅིག་ལེན་གྱི་རེད། སྐྱེ་བ་ལེན་ཡ་དེ་རང་ལ་གདམ་ག་གཏོང་ཡ་རྩ་ནས་ཡོད་མ་རེད། སོ་སོ་ལ་གདམ་ག་གཏོང་ཡོད་ཀྱི་ད་ཡ་རེ་ཡ་ཚེ་ཅིག་ནི་སྐྱེ་བ་ལེན་གྱི་འདུག་བ་ཅིག་ནི་འགྲོ་གི་མེད་ཟེར་ཆོག་གི་རེད་བ། སོ་སོ་རང་དབང་ཡོད་མ། རང་དབང་མེད་ས་སུའི་དབང་དུ་འགྲོ་དགོས་རེད་ཟེར་ན་ལས་ཀྱི་དབང་གིས་འགྲོ་དགོས་རེད་བ། ལས་ངན་གྱི་གཞན་དབང་ཟེར་གྱི་རེད་བ། ལས་ག་པར་ཁྲིད་ཁྲིད་རེད་བ། ཁོ་ལས་ག་པར་ཁྲིད། ལས་ག་པར་གཏོང་གཏོང་རེད་མ་གཏོགས་སོ་སོ་ལ་གདམ་ག་གཏོང་ཡ་ཡོད་མ། ད་ལས་ཀྱི་དབང་དུ་འགྲོ་དགོས་ཀྱི་ཡོད་ན་ལས་ག་འདྲ་རེད་ཟེར་ན་མི་དགེ་བ་ལས་ངན་འགྲོ་དང་ཟེར། དགེ་ལས་བདེ་འགྲོ་ཐམས་ཅད་དང་ཟེར། དེ་གསུངས་པ་རེད་བ། མི་དགེ་བ་ལས་ངན་འགྲོ་དང་ཟེར། མི་དགེ་བའི་སྡིག་པའི་ལས་མང་པོ་བསགས་མཁན་དེའི་འབྲས་བུ་དེ་ལ་ངེས་པར་དུ་ཡང་ངན་འགྲོ་ལ་སྐྱེ་བ་ལེན་གྱི་རེད། དགེ་བ་མང་པོ་བསགས་མཁན་དེ་ལ་ནི་བདེ་འགྲོ་ནི་སྐྱེ་བ་ལེན་གྱི་རེད་ཟེར། དེ་གཉིས་གཉིས་མ་གཏོགས་འགྲོ་ས་གསུམ་པ་ཟེར་མཁན་དེ་ཁྱོན་ནས་ཡོད་མ་རེད། ཡང་ན་ནི་ངན་འགྲོ་འགྲོ་གི་རེད། ཡང་ན་ནི་བདེ་འགྲོ་འགྲོ་གི་རེད་མ་གཏོགས་ཅི་ནས་དེ།